རྒྱལ་སྤྱིའི་ཆོས་དད་རང་དབང་གི་ཉིན་མོ་དང་བསྟུན་ནས་ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཨ་རིའི་ངོས་ནས་ཆོས་ལུགས་ཀྱི་ཐོབ་ཐང་ལ་སྲུང་སྐྱོབ་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡིན་པ་གསུངས་འདུག། འཛམ་གླིང་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་140་ཐམ་པ་ལྷག་གིས་ཧྥ་རན་སི་གི་གྷར་མེ་ཊི་ཞེས་པའི་འགྲེམས་སྟོན་ཁང་དེས་བོད་ཀྱི་ཐ་སྙད་ཀྱི་ཚབ་ཏུ་ཧི་མ་ལ་ཡའི་འཇིག་རྟེན་ཞེས་པའི་ཐ་སྙད་བེད་སྤྱོད་བྱས་པར་སྐྱོན་བརྗོད་ཀྱི་གསལ་བསྒྲགས་ཤིག་སྤེལ་འདུག། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བར་འཛམ་གླིང་ཁྱོན་ཡོངས་ནས་ཡ་ལན་སྤྲད་དགོས་པ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་འབོད་སྐུལ་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་8་པའི་ཚེས་27་དང་། སྤྱི་ལོ་2024་ལོའི་ཟླ་བ་10་པའི་ཚེས་29་རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་གར་རྡ་རམ་ས་ལར་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐབས་བདེ་སྐྱིད་ཀྱི་ཤེས་རབ་ཞེས་པའི་དངོས་བྱུང་གློག་བརྙན་དེ་གཟིགས་འབུལ་ཞུ་ཆེད་ཡོད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྤྱི་ཟླ་10་པའི་ཚེས་26་ཉིན་རྡ་རམ་ས་ལའི་ས་གནས་རྫོང་དཔོན་གྱི་ལས་ཁུངས་དུ་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐབས་13་པ་དེ་བཞིན་ཟླ་བ་11་པའི་ཚེས་7་ཉིན་ཚོགས་འགོ་བཙུགས་རྒྱུ་ཡིན་པ་དེ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། སྐབས་དེའི་གསར་འགོད་གསལ་བསྒྲགས་ཁྲོད་གློག་བརྙན་འཁྲབ་ཁྲིད་པ་བར་བྷ་ར་མི་ལར་ལགས་དང་ཧྥི་ལིབ་ཌི་ལ་ཁུའི། ད་ག་ནང་བཞིན་གྱི་མེ་ནོ་ལགས་རྣམ་གསུམ་ནས་འཁྲབ་ཁྲིད་གནང་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་བྱུང་མཛད་རྣམ་གྱི་གློག་བརྙན་ཞིག་ཡོང་རྒྱུ་འདས་པའི་སྐབས་13་པའི་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེའི་ནང་ལོགས་ལ་ཡ་ཨ་ནི་སྟོན་ཡག་ཡིན་པ་ཞིག་གློག་བརྙན་དུས་སྟོན་གྱི་འགོ་ཁྲིད་པ་རི་ཏུ་སི་རན་ལགས་ནས་གསུངས་གནང་སོང་། Actually, the first film at DIFF this year is going to be The Wisdom of Happiness. It's a film about His Holiness. སྤྱིར་ལོ་ལྟར་བཞིན་བཞུགས་སྒར་དུ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཞིག་ཚོགས་གནང་གི་ཡོད་པས། དེའི་དམིགས་ཡུལ་གཙོ་བོ་ནི་ང་ཚོའི་ཉེ་འཁོར་སུ་ཡོད་པའི་རང་དབང་ཅན་གྱི་ཕུལ་དུ་བྱུང་བའི་གློག་བརྙན་བཟོ་སྐྲུན་པ་རྣམས་ཀྱི་རིག་རྩལ་ལ་རྒྱབ་སྐྱོར་དང་སྐུལ་འདེད་གཏོང་ཆེད་སུ་སྡིངས་ཆ་འདིའི་བརྒྱུད་རྒྱ་ཆེའི་མི་མང་ཚོར་ཁོང་རྣམས་ཀྱི་ཕུལ་དུ་བྱུང་བའི་སྒྱུ་རྩལ་རྣམས་ཤེས་སླད་དུ་ཡིན་པས། འདིའི་ལོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་བོད་པ་རྣམས་ཀྱི་དམིགས་བསལ་གྱི་དུས་སྟོན་ཁྱད་པར་ཅན་ཞིག་ཡིན་དུས། ཡོང་རྒྱུར་བསྡད་པའི་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐབས་13་ཐོག་སུད་སི་ནས་ཡིན་པའི་གློག་བརྙན་འཁྲབ་ཁྲིད་པ་བར་བྷ་ར་མི་ལར་ལགས་དང་ཧྥི་ལིབ་ཌི་ལ་ཁུའི། མེ་ནུ་ཨེལ་བེའོ་ལགས་རྣམས་ནས་འཁྲབ་ཁྲིད་གནང་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་བྱུང་མཛད་རྣམ་གློག་བརྙན་སྐར་མ་90་ཅན་བདེ་སྐྱིད་ཀྱི་ཤེས་རབ། Wisdom of Happiness ཅེས་པ་དེ་གློག་བརྙན་དུས་སྟོན་གྱི་ཉིན་དང་པོ་དེ་བཞིན་ཟླ་བ་11་པའི་ཚེས་7་ཉིན་གཟིགས་འབུལ་ཞུ་འཆར་ཡོད། དེ་མིན་གྱི་འདི་ལོའི་གློག་བརྙན་གྱི་དུས་སྟོན་ནང་དུ་སྒྲུང་པྲོ་ཌག་ཤན་གྱི་བོད་པའི་གློག་བརྙན་ཁག་མི་འདྲ་བ་བཞི་གཟིགས་འབུལ་ཞུ་འཆར་ཡོད། རྩ་བའི་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེ་ནི་ཕྱི་ལོ་2012་ལོ་ནས་ཚོགས་འགོ་བཙུགས་ཡོད་པ་དང་། ད་བར་ལོ་ངོ་13་ལ་ཕྱིན་འདུག། ཡོང་རྒྱུ་བསྡད་པའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐབས་13་པ་དེ་བཞིན་ཟླ་བ་11་པའི་ཚེས་7་ནས་10་བཅས་ཉིན་གྲངས་བཞིའི་རིང་བཞུགས་སྒར་དུ་རྟེན་གཞི་བྱས་པའི་རྡ་སྟེང་བོད་ཁྱིམ་སློབ་གྲྭར་ཚོགས་གནང་ཡ་རེད་འདུག། གོང་ཞུས་གནད་དོན་རྣམས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། བདེ་སྐྱིད་ཀྱི་ཤེས་རབ་ཞེས་པའི་གོང་ས་མཆོག་གི་དངོས་བྱུང་མཛད་རྣམ་གྱི་གློག་བརྙན་ནི་སྟོབས་ཤུགས་ལྡན་པའི་གློག་བརྙན་ཞིག་ཏུ་འགྱུར་ངེས་རེད་ཞེས་སྲིད་སྐྱོང་མཆོག་གིས་རྒྱ་གར་ཧི་མ་ཅལ་མངའ་སྡེའི་གློག་བརྙན་དུས་སྟོན་སྐབས་གསུངས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཟླ་བ་འདིའི་ཚེས་24་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ཧི་མ་ཅལ་མངའ་སྡེའི་དབུས་གཙུག་ལག་སློབ་གཉེར་ཁང་། Central University of Himachal Pradesh དུ་ཕྱི་ལོ་2024་ལོའི་རྒྱ་གར་ཧི་མ་ཅལ་མངའ་སྡེའི་གློག་བརྙན་དུས་སྟོན་ཐོག་ཆེད་ཕེབས་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་ཟླ་བ་འདིའི་ཚེས་8་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་བྱུང་མཛད་རྣམ་གྱི་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ། Wisdom of Happiness ཅེས་པ་སུད་སི་ཛུ་རིག་གློག་བརྙན་དུས་སྟོན་ཐོག་གཟིགས་འབུལ་གནང་ཡོད་པའི་སྐོར་དང་། གློག་བརྙན་དེ་བཞིན་སོ་སོའི་ཆེད་དུ་ཙམ་མ་ཡིན་པར་གཞན་གྱི་བདེ་སྐྱིད་དང་འཛམ་གླིང་གི་བདེ་དོན་ཆེད་༸གོང་ས་མཆོག་གིས་སྐུ་ལས་ཇི་ལྟར་བསྐྱོན་ཚུལ་གྱི་སྐོར་ཞིག་ཡིན་པས། གློག་བརྙན་དེ་བཞིན་ནུས་པ་ལྡན་པ་ཞིག་ཏུ་འགྱུར་རྒྱུའི་ཡིད་ཆེས་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་རེད་འདུག། མ་ཟད་གློག་བརྙན་དེའི་འཁྲབ་ཁྲིད་པ་དང་བཟོ་སྐྲུན་གནང་མཁན་རྣམས་དང་བཀའ་མོལ་གནང་ནས། རྒྱ་གར་ཧི་མ་ཅལ་མངའ་སྡེའི་ནང་དུའང་གློག་བརྙན་དེ་བཞིན་གཟིགས་འབུལ་ཐུབ་ན་ལེགས་ཞེས་གསུངས་གནང་འདུག། Films always play a very, very important role in shaping your mind. གློག་བརྙན་ཞེས་པ་ནི་མིག་གི་ལོངས་སྤྱོད་ཙམ་དུ་མ་ཡིན་པར། དེས་མིའི་མི་ཚེ་དང་། ལྷག་པར་གང་ཟག་དང་སྤྱི་ཚོགས་ཀྱི་བསམ་བློ་འཁྱེར་ཕྱོགས་སྤྱི་ཡོངས་ལ་ཤུགས་རྐྱེན་ཆེན་པོ་བསྐྲུན་གྱི་ཡོད་པ་སོགས་འགྲེལ་བརྗོད་གནང་འདུག། ཧི་མ་ཅལ་མངའ་སྡེའི་གློག་བརྙན་དུས་སྟོན་དེའི་ཐོག་གཞན་ཡང་དམིགས་བསལ་སྐུ་མགྲོན་དུ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་སུ་དྷིར་ཤར་མ་ལགས་དང་། རྒྱ་གར་གྱི་གློག་བརྙན་འཁྲབ་ སྟོན་པ་སྐུ་ཞབས་མ་ནོཇ་ཨེན་ཇོ་ཤི་ལགས་ཀྱང་ཆེད་ཕེབས་གནང་ཡོད་པ་རེད་འདུག་ལ། སྐབས་དེར་འཁྲབ་སྟོན་པ་རྣམས་ནས་རྒྱ་གར་གྱི་རིག་གཞུང་འཁྲབ་སྟོན་གཟིགས་འབུལ་གནང་ཡོད་པ་རེད་འདུག། རྩ་བའི་གློག་བརྙན་འཁྲབ་ཁྲིད་པ་བར་བྷ་ར་མི་ལར་ལགས་དང་ཧྥི་ལིབ་ཌི་ལ་ཁིས་ལགས་རྣམ་གཉིས་ནས་འཁྲབ་ཁྲིད་གནང་བ་དང་། ཨ་མི་རི་ཀའི་ཧོ་ལི་ཝུད་འཁྲབ་སྟོན་པ་གྲགས་ཅན་རི་ཅར་གེར་ལགས་དང་འཁྲབ་གཞུང་རྩོམ་པ་པོ་དང་གློག་བརྙན་བཟོ་སྐྲུན་པ་ཨོ་རེན་མུ་ཝར་མེན་ལགས་བཅས་ཀྱིས་མཉམ་ལས་ཀྱིས་ཕབ་སྐྲུན་གནང་བའི་བདེ་སྐྱིད་ཀྱི་ཤེས་རབ། Wisdom of Happiness ཅེས་པའི་གློག་བརྙན་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་རྣམས་ལ་ནང་སེམས་ཀྱི་ཞི་བདེ་དང་བདེ་སྐྱིད་བསྐྲུན་ཐབས་མཛད་པ་དང་། ཞི་བདེ་དང་བདེ་སྐྱིད་ལྡན་པའི་དུས་རབས་21པ་བསྐྲུན་པར་ནུས་ཤུགས་བཏོན་གནང་མཛད་ཡོད་པ་གསལ་སྟོན་ཞུས་ཡོད་པ་དང་། དམིགས་བསལ་དང་ཞིབ་ཚགས་ཀྱི་ལམ་ནས་༸གོང་ས་མཆོག་གི་སྐུ་ཚེའི་མཛད་རྗེས་དང་བྱམས་བརྩེའི་ཁྱད་ཡོན་སྐོར། ད་དུང་༸གོང་ས་མཆོག་གི་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཡོད་པའི་རིན་ཐང་ཅན་གྱི་བོད་ཀྱི་ནང་ཆོས་ཀྱི་རིག་གཞུང་དང་། གོ་ལ་གཅིག་གྱུར་གྱི་སྤྱི་ཚོགས་དང་དེང་རབས་ཀུན་ཁྱབ་ཀྱི་ལྟ་གྲུབ་ཐད་ཀྱི་དགོངས་གཞི་གཏིང་ཟབ་ཁྱབ་སྤེལ་མཛད་པ་ཁག་གསལ་སྟོན་ཞུས་ཡོད་པ་དེ་བཞིན། ཟླ་བ་འདིའི་ཚེས་20ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཝུཌ་སི་ཊོག་ཁུལ་དུ་གཟིགས་འབུལ་ཞུས་ཡོད་པ་དང་། ཟླ་12པའི་ཚེས་5ནས་བཟུང་སུད་སི་གློག་བརྙན་ཁང་ཁག་གི་ནང་གཟིགས་འབུལ་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། རྒྱལ་སྤྱིའི་ཆོས་དད་རང་དབང་གི་ཉིན་མོ་དང་བསྟུན་ནས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གིས་ཨ་རིའི་ངོས་ནས་ཆོས་ལུགས་ཀྱི་ཐོབ་ཐང་ལ་སྲུང་སྐྱོབ་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡིན་པ་གསུངས་འདུག། དེ་ཡང་ཕྱི་ཟླ་10པའི་ཚེས་27ཉིན་མོ་དེ་བཞིན་རྒྱལ་སྤྱིའི་ཆོས་དད་རང་དབང་གི་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་བཞིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་ཨེག་སི་དྲ་རྒྱ་བརྒྱུད་ནས་རྒྱལ་སྤྱིའི་ཆོས་དད་རང་དབང་གི་ཉིན་མོ་འདི་ལ་ང་ཚོས་མི་ཚང་མས་ཆོས་ལུགས་ལ་ཡིད་ཆེས་ཀྱིས་རང་དབང་སྲུང་སྐྱོབ་བྱེད་མཁན་ལ་གུས་བཀུར་ཞུ་བཞིན་ཡོད་ཞེས་བཀོད་འདུག། དེ་བཞིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཨ་རིའི་གཏན་འཇགས་སྐུ་ཚབ་མེ་ཤ་ཐེ་རོ་ལགས་ཀྱིས་ཀྱང་ཨེག་སི་དྲ་རྒྱ་བརྒྱུད་ནས་ང་ཚོས་བོད་ནང་གི་བོད་མིའི་ནང་པ་དང་ཤིན་ཅང་ས་ཁུལ་གྱི་ཁ་ཆེ་བ་ཚོས་གཙོས་པའི་འཛམ་གླིང་སྟེང་གི་ཆོས་དད་རང་དབང་ལོངས་སུ་སྤྱོད་རྒྱུའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡིན་ལ། ཆོས་ལུགས་ཀྱི་ཞེན་ཁོག་དང་དབྱེ་འབྱེད་གང་རུང་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་ཞེས་བྲིས་འདུག། རྒྱ་ནག་གཞུང་གིས་བོད་ནང་དུ་བོད་ཀྱི་སྐད་དང་རིག་གཞུང་། བོད་བརྒྱུད་ནང་བསྟན་བཅས་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་རེད། འཛམ་གླིང་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་140ལྷག་གིས་ཧྥ་རན་སི་གི་གྷར་མེ་ཊི་ཞེས་པའི་འགྲེམས་སྟོན་ཁང་གིས་བོད་ཀྱི་ཐ་སྙད་ཀྱི་ཚབ་ཏུ་ཧི་མ་ལ་ཡའི་འཇིག་རྟེན་ཞེས་པའི་ཐ་སྙད་བེད་སྤྱོད་བྱས་པར། རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་རྩ་མེད་བཏང་བའི་སྲིད་བྱུས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པར་སྐྱོན་བརྗོད་ཀྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག། དེ་ཡང་ཚེས་24ཉིན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་140ལྷག་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དེ་ཡིག་ཐོག་ནས་ཧྥ་རན་སི་གི་གྷར་མེ་ཊི་ཞེས་པའི་འགྲེམས་སྟོན་ཁང་གི་གཙོ་འཛིན་ལ་ཕུལ་ཡོད་ཅིང་། ཡི་གེ་དེའི་ནང་དུ་འགྲེམས་སྟོན་ཁང་དེས་དངོས་ཆས་ཁག་ལ་བོད་ཞེས་པའི་ཐ་སྙད་བེད་སྤྱོད་བསྐྱར་གསོ་གནང་དགོས་པ་དང་། གལ་ཏེ་དེ་ལྟར་མ་གནང་ཚེ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཐོག་ལ་དམ་དྲག་བྱེད་པ་དང་། ལྷག་པར་དུ་རྒྱ་ནག་གིས་བོད་བཙན་བཟུང་བྱས་པ་དེ་ངོས་ལེན་བྱས་པ་ལྟ་བུར་ཆགས་ཀྱི་ཡོད་པའི་སྐོར་བཀོད་འདུག། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་དྲ་གནས་ཀྱི་སྐུ་ཞབས་ར་ཤི་ཇ་ཧ་རི་གིས། དེ་ནི་ཚིག་གི་ཐ་སྙད་བེད་སྤྱོད་གཏོང་ཕྱོགས་ཙམ་མ་ཡིན་པར། རྒྱལ་རབས་ལོ་རྒྱུས་ངོ་མ་ལས་རྒྱ་ནག་གཞུང་གིས་ཆེད་མངགས་ཀྱི་དྲིལ་བསྒྲགས་དེ་གལ་ཆེན་ངོས་འཛིན་བྱས་པ་ཞིག་དང་། འགྲེམས་སྟོན་ཁང་དེས་དངོས་ཆས་ཁག་གཟིགས་འབུལ་ཕུལ་མཁན་རྣམས་ལ་མགོ་སྐོར་བཏང་བ་ལྟ་བུར་ཆགས་ཀྱི་ཡོད་པ་རེད་ཞེས་སྐྱོན་བརྗོད་བྱས་འདུག། བོད་མི་མང་སྤྱི་འཐུས་ཚོགས་ཆུང་ཞིག་གིས་ཧྥ་རན་སིར་རྟེན་གཞི་བྱས་ཡོད་པའི་འགྲེམས་སྟོན་ཁང་གཉིས་ཀྱི་སྐུ་ཚབ་ལ་ཐུག་འཕྲད་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཉེ་ལམ་བོད་མི་མང་སྤྱི་འཐུས་དགེ་བཤེས་རྔ་པ་གངས་རི་ལགས་དང་ཚེ་རིང་དབྱངས་ཅན་ལགས། བསྟན་འཛིན་འཇིགས་བྲལ་ལགས་དང་བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་བཅས་ནས་བསྡུས་པའི་བོད་མི་མང་སྐུ་ཚབ་ཚོགས་ཆུང་ཞིག་ཧྥ་རན་སི་རྒྱལ་ས་པེ་རིས་དུ་གཞུང་འབྲེལ་ཕྱོགས་བསྐྱོད་དུ་ཕེབས་བཞིན་ཡོད་པ་བཞིན། ཟླ་བ་10པའི་ཚེས་21ཉིན་སྤྱི་འཐུས་ཚོགས་ཆུང་རྣམ་པ་དང་དོན་གཅོད་རྒན་ཁག་རིག་འཛིན་ཆོས་སྒྲོན་ལགས་ནས་མུ་ཟི་ཀུ་བར་ལེ་གི་ཚན་རིག་འགན་འཛིན་ཨན་སོ་ལེན་རོ་ལན་ལགས་དང་མཇལ་འཕྲད་གནང་ཡོད་པ་དང་། མཇལ་འཕྲད་དེའི་སྐབས་བོད་ཀྱི་མིང་དེ་སྤྱི་ཚོགས་དྲ་ལམ་དང་འགྲེམས་སྟོན་ཁང་ནང་དུ་བསྐྱར་ཡང་སླར་གསོ་གནང་བར་བོད་མི་ཡོངས་ཀྱི་ཚབ་ཞུས་ནས་དགའ་མོས་དང་ཐུགས་རྗེ་ཆེ་ཞུ་བ་དང་། མུ་ཟི་ཀུ་མེ་འགྲེམས་སྟོན་ཁང་དུ་ད་དུང་ཡང་བོད་ཀྱི་མིང་ཚབ་ཏུ་ཧི་མ་ལ་ཡའི་འཇིག་རྟེན་ཞེས་བེད་སྤྱོད་བྱེད་བཞིན་ཡོད་པར་བརྟེན། འགྲེམས་སྟོན་ཁང་དེའི་འགན་འཛིན་དང་ལྷན་སྤྱི་ཟླ་11ནང་དུ་ཡང་མཇལ་འཕྲད་ཐུབ་པའི་རེ་བ་ཡོད་ཅེས་བོད་དོན་གྲོས་ཚོགས་འཐུས་མི་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྒྱབ་ལྗོངས་ཀྱི་གནས་ཚུལ་དེ་ལས་སླ་པོ་ཅིག་མ་རེད་ཤག་གང་སུ་ད་ལྟ་དཔལ་ལྡན་སྲིད་སྐྱོང་གི་བཀའ་ཤག་ངོས་ནས་ཕྱག་བྲིས་ཅིག་གནང་ཡོད་རེད། ཨ་ནི་ང་ཚོའི་ཕ་རན་སི་ས་གནས་ཀྱི་བོད་རིགས་ཚོགས་པ་སྣེ་ཁྲིད་པའི་ཚོགས་ཁག་དྲུག་གིས་ཕྱག་བྲིས་ཅིག་ཕུལ་ཡོད་རེད། ཕ་རན་སི་གྲོས་ཚོགས་གོང་མའི་གི་ད་ལྟ་བོད་དོན་ཞབས་ཞུ་ཚོགས་ཆུང་གི་ཚོགས་གཙོ་གིས་ཕྱག་བྲིས་ཅིག་གནང་ཤག་དེ་གའི་དེ་གསུམ་པོ་ལ་བཀའ་ལན་ཡོང་ཡག་གི་ཡི་གེ་དེ་གའི་དེ་ནང་དོན་ཚང་མ་མུ་ཟི་ཀུ་མེ་གི་འགན་འཛིན་གྱི་བཀའ་མོལ་གནང་སྟངས་དེ་ཧི་མ་ལ་ཡའི་འཇིག་རྟེན་ཞེས་ཕར་བྲིས་པ་དེ་ཞེ་པོ་རྒྱབ་ལོགས་ཆབ་སྲིད་ཀྱི་དམིགས་ཡུལ་དང་རྒྱ་ནག་གི་ལག་པ་སྲུང་མེད། དེ་གསལ་པོ་བཤད་ཀྱི་འདུག་ཡིན་ན་ཡང་སྔ་མ་བོད་ཀྱི་ཅ་ལག་ཡོད་སའི་གི་ཁང་པ་དེ་གའི་དེར་བལ་ཡུལ་དང་བོད་ཟེར་ནས་ལུང་པ་སོ་སོ་གི་མིང་བྲིས་ཡོད་པ་དེ་མེད་པ་བཟོ་བྱས། ཨ་ནི་ དེའི་ཚབ་ལ་ཧི་མ་ལ་ཡའི་འཇིག་རྟེན་ཟེར་ན་Le Monde Himalayen བྲིས་ཡ་དེ་ང་ཚོ་འགྲིག་གི་མི་འདུག་ཞུ་གི་ཡོད་རེད། དུས་ད་ལྟ་ཕན་ཆད་ལ་ང་ཚོ་མིའུ་ཛིག་དགེ་མིང་གི་འགན་འཛིན་མོ་རང་མཇལ་ཡ་བྱུང་ཡོད་མ་རེད། ཡིན་ན་ད་ད་ལྟ་དོན་གཅོད་ལ་ཕྱག་བྲིས་ཅིག་འབྱོར་ཡོད་རེད། དེ་ནང་ལ་སྤྱི་ཟླ་11གི་གཟའ་འཁོར་དང་པོ་གཉིས་པ་གང་རུང་ཞིག་ལ་ཨ་ནི་ཐུག་ཡག་གི་ཁོང་ཚོ་དུས་ཚོད་ཅིག་གནང་གི་ཡིན་ཟེར་ཡ་ཅིག་ང་ཚོ་ཡོད་རེད། དེ་ཐོག་ལ་དེ་སྐབས་དེ་ནི་ང་ཚོ་སྐུ་ཚབ་ཅིག་ཕར་ཕྱིན་བྱས། ད་ལྟ་ལས་སླ་བོ་རྒྱ་ར་གང་ཡག་གི་འདོད་པ་ཡོད་པའི་རྣམ་འགྱུར་དེ་སྟོན་གི་མི་འདུག་ཡིན་ན་ང་ཚོ་བོད་པའི་ངོས་ནས་མངོན་འདོད་གང་ཡིན་པ་དེ་བོད་པའི་ཅ་ལག་འགྲེམས་སྟོན་བྱེད་ཀྱི་ཡིན་ན་ནི་བོད་རྒྱལ་ཁབ་དང་མི་རིགས། བོད་པའི་ཅ་ལག་གི་འབྱུང་ཁུངས་དེ་བོད་ཡིན་དུས་ཙང་བོད་ཊི་བེཊ་ཟེར་དེ་སྔ་མ་ནང་བཞིན་བསྐྱར་དུ་འཁོད་རོགས་ཅིག་ལབ་ཡ་དེ་རེད། གཞན་དམིགས་བསལ་ཁོ་རང་ཚོ་ལ་ང་ཚོ་གལ་ཆེན་པོ་བཟོ་བའི་རྒྱུ་མཚན་ཡོད་མ་རེད། དེ་འདྲ་དོན་དམིགས་ཡུལ་གང་ཡང་མེད་ཟེར། དེ་འདྲ་སོང་ཙང་ང་ཚོ་ད་ལྟ་དེ་ཞུ་གཏུག་གི་རིམ་པ། བོད་རིགས་མཚམས་མཚམས་བོད་རིགས་ཚོ་དབུ་ཁྲིད་ནས་ད་ལྟ་གཟའ་ཉི་མ་རྟག་པར་ལས་འགུལ་ཅིག་སྤེལ་ཡོད། དེ་རྗེས་ལ་ང་ཚོའི་སློབ་ཕྲུག་བོད་རང་བཙན་ཚོགས་པ་ངོས་ནས་ཡང་ལས་འགུལ་རབ་དང་རིམ་པ་སྤེལ་དང་སྤེལ་མུས་རེད། དེ་འདྲ་སོང་ཙང་ད་གང་ལྟར་དེ་ལ་རྒྱབ་ར་ཅིག་མ་ཕྱིན་བར་དུ་ང་ཚོ་བོད་པའི་ངོས་ནས་ལོག་ཡག་ཆ་ཞིག་མེད་ལ། དེ་ཡང་ཉེ་ལམ་ཧྥ་རན་སི་རྒྱལ་ས་པེ་རིས་འགྲེམས་སྟོན་ཁང་མིའུ་ཛེ་ཀུ་བྷན་ལེ་འགྲེམས་སྟོན་ཁང་གིས་བོད་ཀྱི་དངོས་རྫས་དཀར་ཆག་ནང་བོད་ཅེས་པའི་ཚབ་ཏུ་ཤིས་ཙང་རང་སྐྱོང་ལྗོངས་ཟེར་བའི་ཐ་སྙད་བེད་སྤྱོད་བྱས་པ་དང་། དེ་བཞིན་མིའུ་ཛེ་གུ་མེ་འགྲེམས་སྟོན་ཁང་གིས་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཏུ་ཧི་མ་ལ་ཡའི་འཇིག་རྟེན་ཟེར་བ་སོགས་མིང་གསར་པ་བཏགས་པར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་འགྲེམས་སྟོན་ཁང་དེ་གཉིས་ཀྱི་མདུན་དུ་ངོ་རྒོལ་ལས་འགུལ་རིམ་པ་སྤེལ་བ་དང་བསྟུན། ཟླ་བ་9པའི་ཚེས་25ཉིན་འགྲེམས་སྟོན་ཁང་མིའུ་ཛེ་ཀུ་བྷན་ལེའི་ད་ཕན་ནོར་འཁྲུལ་གང་ཤོར་ངོས་ལེན་གྱིས། འགྲེམས་སྟོན་ཁང་གིས་བོད་དང་འབྲེལ་བའི་དཀར་ཆག་དང་ནང་གསེས་དབྱེ་བ་གང་ཡོད་ལ་བོད་ཅེས་པའི་ཐ་སྙད་བསྐྱར་བཅོས་གང་མགྱོགས་བྱེད་རྒྱུ་ཁས་ལེན་གནང་ཀྱང་། མིའུ་ཛེ་གུ་མེ་འགྲེམས་སྟོན་ཁང་གི་མདུན་དུ་བོད་མི་རྣམས་ནས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རིམ་པས་བརྒྱུད། འགྲེམས་སྟོན་ཁང་དེའི་འགན་འཛིན་དང་ལྷན་ཐུག་འཕྲད་ཀྱིས་བཀའ་མོལ་དགོས་རྒྱུའི་རེ་འདུན་བཏོན་ཡང་། ད་བར་ཡ་ལན་གང་ཡང་བྱས་མེད་པར་ལུས་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་དོན་ནས་སྙན་སྒྲོན་ཞུ་གི་ཡོད། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཧྥི་ལི་པིན་ནང་ཕེབས་ནས་གྲོས་ཚོགས་ཀྱི་འཐུས་མི་སོགས་ལ་མཇལ་འཕྲད་གནང་ནས་བོད་དོན་གོ་རྟོགས་སྤེལ་འདུག་ཟླ་བ་10པའི་ཚེས་21ནས་26བར་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཧྥི་ལི་པིན་རྒྱལ་ཁབ་ནང་ལ་ཕྱོགས་ཕེབས་ཀྱིས་ཧྥི་ལི་པིན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨེ་ཌི་རན་ཨ་མ་ཀྲོང་དང་མཇལ་འཕྲད་ཀྱིས། ཉེ་ལམ་ཨ་རིའི་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་ཡིག་གཏན་འབེབས་གནང་བ་བཞིན། ཧྥི་ལི་པིན་གྲོས་ཚོགས་ནས་ཀྱང་མ་འོངས་པར་དེ་འདྲ་བའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་གནང་རྒྱུའི་རེ་སྐུལ་ཞུས་པ་ལྟར། སྐུ་ཞབས་ཨ་མི་ཐང་ལགས་ཀྱིས་བོད་ཀྱི་འཐབ་རྩོད་དེ་བཞིན་རང་དབང་དང་ཞི་བདེ་རང་བཞིན་ཅན་ཞིག་ཡིན་སྟབས། ཁོང་གིས་བོད་དོན་ཐད་ལ་རྒྱབ་སྐྱོར་མུ་མཐུད་དུ་གནང་རྒྱུ་ཡིན་པ་རེད་ཞེས། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཡང་ཁོང་གིས་ཧྥི་ལི་པིན་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གསུམ་གྱི་དགེ་རྒན་དང་སློབ་མ་མང་བོ་ཞིག་ལ། བོད་ནི་སྔ་མོ་ནས་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་ཀྱང་། བོད་ཀྱི་ལོ་རྒྱུས་དང་རིག་གཞུང་གི་ཐོག་རྒྱ་ནག་གཞུང་གིས་དྲག་གནོན་བྱེད་བཞིན་ཡོད་པའི་སྐོར་བོད་དོན་གསུང་བཤད་གནང་འདུག་རྩ་བའི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཐེངས་འདིར་ཧྥི་ལི་པིན་ནང་གཞུང་འབྲེལ་དུ་ཕེབས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག་ཟླ་བ་10པའི་ཚེས་25ཉིན་འཇར་མ་ནི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་ལ་ཕེབས་སྐབས། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་རྣམ་གཉིས་ལ་མཇལ་འཕྲད་གནང་འདུག་སྐབས་དེར་ཚོགས་གཙོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་བྱེད་སྒོ་ཁག་སྐོར་ངོ་སྤྲོད་དང་། བོད་དོན་ལ་རྒྱབ་སྐྱོར་གནང་བ་ནི་དྲང་བདེན་ལ་རྒྱབ་སྐྱོར་གནང་བ་ཞིག་ཡིན་པ་སོགས་གསུངས་ནས། བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་མུ་མཐུད་དུ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་བྱས་འདུག་ཡང་ཚོགས་གཙོ་མཆོག་གིས་བོད་ལོ་རྒྱུས་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་མ་ཟད། རྒྱ་དཀར་ནག་གཉིས་བར་བར་གནས་ཀྱི་རྒྱལ་ཁབ་ཀྱི་ངོ་བོ་གནས་ཡོད་ཀྱང་། ད་ཆ་རྒྱ་ནག་གཞུང་གི་བཙན་བཟུང་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་། བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་སོགས་ངོ་བོ་རྩ་མེད་བཟོ་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་སྐོར་འགྲེལ་བརྗོད་གནང་འདུག་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བར་འཛམ་གླིང་ཁྱོན་ཡོངས་ནས་ཡ་ལན་སྤྲོད་དགོས་པ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་འབོད་སྐུལ་བྱས་འདུག་ཚེས་24ཉིན་ཨོ་སི་ཀྲེ་ལི་ཡ་གྲོང་ཁྱེར་སི་ཌི་ནི་ལ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ཨོ་སི་ཀྲེ་ལི་ཡ་གཞུང་གིས་སྣེ་ཁྲིད་པའི་སྲིད་གཞུང་གཞན་དང་མཉམ་འབྲེལ་གྱིས་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ས་ཁུལ་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་མུ་མཐུད་དུ་སྤེལ་བཞིན་ཡོད་པ་དེ་ཡོངས་གྲགས་ཀྱི་ཐོག་ནས་སྐྱོན་བརྗོད་བྱེད་དགོས་པའི་འབོད་སྐུལ་བྱས་འདུག་ཚེས་22ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ཨོ་སི་ཀྲེ་ལི་ཡ་གིས་སྣེ་ཁྲིད་པའི་མཉམ་འབྲེལ་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ས་ཁུལ་ནང་འགྲོ་བ་མིའི་ཐོབ་ཐང་ཚབས་ཆེའི་རྡོག་རོལ་གཏོང་བཞིན་པའི་སྐོར་ལ་སེམས་ཁྲལ་ཡོད་པ་གསལ་སྟོན་བྱས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་15གིས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནད་དོན་ཐད་ཛ་དྲག་གི་སེམས་འཚབ་ཡོད་པ་མཉམ་འབྲེལ་གྱི་གསལ་བསྒྲགས་ཤིག་སྤེལ་བར། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨོ་སི་ཀྲེ་ལི་ཡ་དང་ཨ་རི་ལྟ་བུའི་རྒྱལ་ཁབ་15གིས་སྐྱོན་བརྗོད་བྱས་པ་དེ་ནི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་ཁ་གཡར་ནས་ཆབ་སྲིད་ཀྱི་བྱེད་ཐབས་ཤིག་རེད་ཞེས་བརྗོད་འདུག་ རྩོད་རྙོག་འདུམ་འགྲིག་གི་ཟབ་སྦྱོང་ནི་གནས་ཡུལ་ཡུལ་མི་དང་བོད་མིའི་བར་མཐུན་ལམ་གོང་འཕེལ་ཐད་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་ཞེས། བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་འཛིན་གཞོན་པ་བསོད་ནམས་བདེ་ཆེན་ལགས་ཀྱིས་གསུངས་བྱུང་། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཟླ་10པའི་ཚེས་22ཉིན་བོད་ཀྱི་རྩོད་རྙོག་འདུམ་འགྲིག་བསྟི་གནས་ཁང་གིས་ལོ་ལྟར་བཞིན་བཞུགས་སྒར་དུ་རྟེན་གཞི་བྱས་པའི་ནོར་བུ་གསོལ་མགྲོན་ཁང་དུ་Coexisting and Flourishing ཞེས་རྒྱ་གར་དང་བོད་པའི་མི་རྣམས་ཞི་མཐུན་མཉམ་གནས་དང་མཐུན་འབྲེལ་དར་རྒྱས་ཐུབ་སླད་དུ་Round Table ཞེས་གྲལ་སྒོར་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད་པ་དང་། ཚོགས་འདུ་དེ་བཞིན་ལོ་ལྟར་གོ་སྒྲིག་གནང་དགོས་པའི་དམིགས་ཡུལ་གཙོ་བོ་ནི་རྡ་རམ་ས་ལའི་ས་གནས་དེ་བཞིན་རྒྱ་གར་ཡུལ་མི་དང་ཡུལ་སྐོར་སྤྲོ་འཆམ་པ་བོད་མི་མང་དག་ཅིག་གནས་སྡོད་བྱེད་ས་ཞིག་ཡིན་དུས། ལོ་རེ་བཞིན་དུ་ཡུལ་སྐོར་སྤྲོ་འཆམ་པ་མང་དུ་འགྲོ་བཞིན་པ་དེས་ས་གནས་དེ་རང་བཞིན་སྣ་མང་ཅན་ཞིག་ཏུ་འགྱུར་བཞིན་ཡོད་པས། བགྲོ་གླེང་དེའི་བརྒྱུད་བསམ་ཚུལ་བརྗེ་ལེན་དང་གྲོས་གཞི་སོགས་བཞག་པའི་ཐོག་ནས་ས་གནས་སུ་ཞི་བདེ་ལྷིང་འཇགས་དང་མཐུན་འབྲེལ་བཟང་པོ། དེ་བཞིན་ས་གནས་སུ་མ་འོངས་པར་དཀའ་རྙོག་མི་ཡོང་བ་དང་དེར་འགོག་ཐབས་ཀྱི་སླད་ཡིན་ཞེས་བོད་ཀྱི་རྩོད་རྙོག་འདུམ་འགྲིག་བསྟི་གནས་ཁང་གི་འགན་འཛིན་གཞོན་པ་བསོད་ནམས་བདེ་ཆེན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ད་གཙོ་བོ་བོད་པ་རྒྱ་གར་རང་ལ་ད་ང་རང་ཚོ་གི་དམིགས་ཡུལ་དེ་དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་མཐུན་འབྲེལ་ག་འདྲ་ཟེར་ནས་ཡག་རུ་བཏང་ཐུབ་ཀྱི་འདུག་ག་འདྲ་ཟེར་ནས་གཅིག་གཅིག་ལ་རྒྱབ་སྐྱོར་ཤུགས་ཆེར་བཏང་ཐུབ་ཀྱི་འདུག་ར་འདི་ག་ལ་བྱས། ཨ་ནི་འདི་ནས་བཞིན་གསུམ་པ་དེ་ནི་ད་ང་ཚོ་དེ་ལ་མཉམ་དུ་གནས་བསྡད་དུས་ཙམ་པ་ལ་ཁོར་ཡུག་དེ་ཧང་སང་ཡ་གི་ད་གལ་ཆེན་པོ་གི་གནས་ཚུལ་གཅིག་ཆགས་བསྡད་ཡོད་འཛམ་གླིང་རྒྱལ་སྤྱི་ཡོངས་ལ་ར་བ། དེ་ཙམ་པ་ལ་ང་ཚོ་ད་ཁོར་ཡུག་གི་ད་ང་ཚོ་ག་དུས་འདི་ཞུ་ཐུབ་པའི་ཁོར་ཡུག་ལ་ས་མཚམས་ཡོད་མ་རེད། ཁོར་ཡུག་ལ་ག་ལབ་དགོས་རེད། རྒྱལ་ཁབ་ལབ་ཡ་དེ་ཡོད་མ་རེད། ཁོར་ཡུག་དེ་ཁོ་རང་གནོད་ཅིག་སྐྱེལ་བ་ཡིན་ན་དབྱེ་བ་གཅིག་མ་རེད་བ། ཚང་མ་གཅིག་ནང་བཞིན། མ་ཟད་བསོད་ནམས་བདེ་ཆེན་ལགས་ནས་མུ་མཐུད་བོད་ཀྱི་རྩོད་རྙོག་འདུམ་འགྲིག་བསྟི་གནས་ཁང་ནས་བགྲོ་གླེང་འདི་ལྟ་བུ་ཚོགས་ནས་མི་ལོ་15ལྷག་ཕྱིན་ཡོད་པས། ཁོང་རྣམས་ནས་ད་བར་ས་གནས་དེར་གནས་སྡོད་གནང་མཁན་རྣམས་ཀྱི་རྩོད་རྙོག་དང་ཁོར་ཡུག་དེ་བཞིན་སྤྱི་ཡོངས་ཀྱི་བདེ་སྡུག་སླད་ལས་འཆར་དང་ཟབ་སྦྱོང་བཅས་ཀྱི་ལས་གཞི་དུ་མ་སྤེལ་ཡོད་པ་དེར་ཕྱི་མིག་བལྟས་པ་ཡིན་ན། དེ་སྔ་དང་བསྡུར་ན་ད་ཆ་ལས་དོན་རྣམས་སྔར་ལས་ཚགས་ཚུད་དུ་ཕྱིན་ཡོད་པ་ཞིག་གསལ་པོ་རྟོགས་ཐུབ་པ་ཡིན་ཞེས་དང་། མ་འོངས་དུས་འགྱུར་དང་སྤྱི་ཚོགས་ཀྱི་དགོས་མཁོ་དང་འཚམ་པའི་མི་མང་རྣམས་ལ་འཚེ་མེད་ཞི་བའི་ཐབས་ལམ་ལག་བསྟར་གནང་བའི་ཐོག་ནས་རྩོད་རྙོག་སེལ་ཐབས་ཀྱི་ལས་གཞི་གོ་རྟོགས་སྤེལ་རྒྱུའི་འདུན་པ་ཆེན་པོ་ཡོད་པ་གསུངས་ཀྱི་འདུག། ག་ལབ་དགོས་རེད། མི་རིགས་དེ་འདྲའི་དབྱེ་བ་ཕྱེ་མེད་པའི་ཐོག་ནས་ང་ཚོ་ཚོགས་པ་དེ་ཚོ་གཉིས་ལ་དུས་ཙམ་པ་ཚོགས་པ་འདི་གི་སོ་སོ་མི་འབོར་སུ་ཡོད་ནས་ཚང་མ་མཉམ་དུ་འཛོམས་ཡོང་གི་ར། དེ་ཡིན་དུས་ཙམ་པ་དཔེ་སྙིང་རྗེ་མོ་དངོས་གནས་ག་རེ་ཞུ་དགོས་རེད། དཀའ་ངལ་གཅིག་དེ་ལ་གདོང་ལེན་བྱ་ཡ་དོན་དག་ལ་སྤྱི་ཚོགས་མཉམ་དུ་ཡར་བསྡོམས་ནས་གཅིག་གཅིག་ལག་པ་བཏང་ནས་མཉམ་དུ་ལས་ཀ་བྱས་དེ་འདྲས་ཀྱི་དཔེ་མཚོན་དཔེ་མང་པོ་མཐོང་ཡོང་གི་འདུག་ར། དེ་ཡིན་དུས་ཡང་དེ་དངོས་གནས་ཀྱི་བཟང་སྤྱོད་ཐོག་ལ་ཡང་དངོས་སུ་དེ་བོ་ཞེ་པོ་ཅིག་ཡོད་པ་འདྲ་ཞིག་འདུག། ཐེངས་འདིའི་བགྲོ་གླེང་ཐོག་རྒྱ་གར་ས་གནས་སྤྱི་ཁྱབ་འགན་འཛིན་དང་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས། རྒྱ་གར་ས་གནས་ཉེན་རྟོག་པ་དང་མཐོ་སློབ་ཁག་གི་སློབ་དཔོན། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་རྒྱ་གར་ཡུལ་མི་དང་བོད་པའི་ཟ་ཁང་དང་ཚོང་ཁང་སྐྱིད་སྡུག་ཁག་ཁྱོན་ཚོགས་པ་མི་འདྲ་བ་20ནས་མཉམ་ཞུགས་གནང་ཡོད་པ་རེད་འདུག། བོད་ཀྱི་རྩོད་རྙོག་འདུམ་འགྲིག་བསྟི་གནས་ཁང་ནི་ཕྱི་ལོ་2021ཟླ་བ་5པའི་ཚེས་1ཉིན་གསར་འཛུགས་གནང་ཡོད་ཅིང་། Round Table ཞེས་གྲལ་སྒོར་བགྲོ་གླེང་གི་ཚོགས་འདུ་དེ་བཞིན་ཕྱི་ལོ་2008ནས་ཚོགས་འགོ་བཙུགས་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས་འཇར་མ་ནིར་བཅའ་སྡོད་ཐེ་ཝན་སྐུ་ཚབ་དོན་གཅོད་ཞི་ཀྲི་ཚེ་དང་མཇལ་འཕྲད་གནང་འདུག། ཟླ་བ་10པའི་ཚེས་23ཉིན་འཇར་མན་དུ་བཅའ་སྡོད་ཐེ་ཝན་སྐུ་ཚབ་ཁང་གིས་གོ་སྒྲིག་བྱས་ནས་དགོང་ཚིགས་གསོལ་སྟོན་ཞིག་གི་ཐོག་ཧོང་ཀོང་དང་སོག་པོ། ཤར་ཏུར་ཀི་སི་ཐན། རྒྱ་ནག་དམངས་གཙོ་དོན་གཉེར་ལས་འགུལ་བ་སོགས་སྐུ་ཚབ་ཀྱང་མཉམ་ཞུགས་བྱས་ཡོད་པ་རེད། སྐབས་དེར་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དང་འཇར་མན་བཅའ་སྡོད་ཐེ་ཝན་སྐུ་ཚབ་ཞི་ཀྲི་ཚེ་བར་ལ་མཇལ་འཕྲད་གནང་འདུག། ཚེས་23གི་དགོང་མོ་དེ་ལ་ཨ་ནི་ང་ཚོ་ད་ཚོགས་འདུ་ལ་མཉམ་ཞུགས་བྱེད་མཁན་གྱི་ད་ཚོགས་སྡེ་སོ་སོའི་སྐུ་ཚབ་དེ་ཚོ་མཉམ་དུ་ཨ་ནི་ཐེ་ཝན་གཞུང་ཚབ་ཁང་གི་ཨ་ནི་གཞུང་ཚབ་པ་ཆེན་མོ་ཤི་ཀྲི་ཝེ་ཟེར་ཡ་ཁོ་རང་གི་མགྲོན་འབོད་བྱས་ནས་ད་ང་ཚོ་མཉམ་དུ་གསོལ་ཚིགས་ཅིག་དྲངས་པ་རེད། དེའི་སྐབས་སུ་ཨ་ནི་ད་ང་ཕར་ཆ་ནས་ད་ང་ཚོ་དང་པོ་མཇལ་དུས་སྒང་ལ་ཨ་ནི་ངས་ཕར་ད་ཁ་བཏགས་ཅིག་དང་དེ་ནས་ད་ཅིག་བོད་པ་རྒྱབ་སྐྱོར་བྱེད་ཡ་དེ་ཚོ་ཐུགས་རྗེ་ཆེ་ཟེར། མ་འོངས་པ་ན་མུ་མཐུད་དུ་རྒྱབ་སྐྱོར་བྱེད་རོགས་གནང་ཟེར། དེ་འདྲ་ཞུས། དེ་ནས་ང་ཚོ་ད་དགོང་མོ་གི་གསོལ་ཚིགས་དེ་མཉམ་དུ་རེད། དེའི་སྒང་ལ་དཔེ་དེ་ད་གཞུང་ཚབ་པ་ཅིག་ཧ་ཅང་གི་གུ་ཡངས་པོ། དེའི་སྒང་ལ་ཁོ་རང་མཁས་པ་དཔེ་དེ་ཞིབ་འཇུག་བྱེད་མཁན་དེ་འདྲ་ཆེན་པོ་དེ་འདྲ་དཔེ་དེ་ཁ་སངས་པོ། དེ་ནས་དཔེ་དེ་ད་ཅིག་ཐེ་ཝན་གི་གནས་སྟངས་ཡིན་ན་འདྲ། ཨ་ནི་རྒྱ་ནག་གི་གནས་སྟངས་འདྲ་ཡིན་ན་འདྲ། དེ་མང་པོ་ཅིག་དཔེ་དེ་ཞིབ་ཚགས་པོ་ཅིག་ནང་ཚགས་ཅིག་ནས་ཞུ་ཞུ་འདུག་དེ་ང་ཚོ་མཉམ་དུ་ཨ་ནི་གླེང་མོལ་བྱས། དེ་ནས་ངས་དེ་གོ་སྐབས་དེ་ཟིན་ནས་དེ་བར་ལ་ཨ་ནི་ཅིག་བོད་ནང་གི་གནས་སྟངས་དང་ཨ་ནི་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་སོགས་པ་དེ་ངོ་སྤྲོད་བྱེད་ཡ་དེ་འདྲའི་གོ་སྐབས་ཅིག་བྱུང་བ་རེད། དེ་བཞིན་ཚེས་24་ཉིན་སངས་རྒྱས་སྐྱབས་ལགས་འཇར་མན་གྱི་སྦོ་ལིན་གྲོང་ཁྱེར་ནང་ཚོགས་པའི་རྒྱ་ནག་དམར་ཤོག་ཚོགས་པའི་དབང་སྒྱུར་འོག་མི་ལོ་75་རིང་རྒྱ་ནག་གི་དམངས་གཙོའི་ལས་དོན་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་ལ་ཞུགས་འདུག། ད་དེའི་ནང་ལོགས་ནས་ད་གཙོ་བོ་མི་རིགས་ཅིག་ད་རྒྱ་ནག་གཞུང་གི་སྲིད་ཇུས་དང་རྒྱ་ནག་གཞུང་གི་ཅིག་བོད་ནང་ལ་དཀའ་ངལ་འཕྲད་བཞིན་པ་དེའི་སྐོར། ད་བརྗོད་གཞི་སོ་སོའི་སྟེང་སྐད་ཆ་དགོས་ཡ་དེ་རེད། ད་ངས་བོད་ཀྱི་རིག་གནས་རྩ་མེད་བཟོ་ཡ་གི་ལོ་75་ཟེར་ཡ་དེ་བརྗོད་གཞི་བྱས་ནས་ཨ་ནི་ད་གཏམ་བཤད་མ་སྤེལ་ཡ་རེད། ད་དེའི་བརྒྱུད་རིམ་ནང་ལོགས་ནས་བརྗོད་བྱ་དེ་ད་རིམ་པ་ཁ་ཤས་ཅིག་གི་ནས་ཨ་ནི་རིམ་པ་དེ་ཡིན་མ་འདྲ་བའི་མ་འདྲ་བའི་སྐབས་སུ་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་འཛིན་པའི་སྲིད་ཇུས། ད་བོད་པ་མེད་སོར་བཏང་ཡ་དང་ཨ་ནི་བོད་ཀྱི་རིག་གནས་རྩ་མེད་བཟོ་ཡ་གི་དེ་གི་སྲིད་ཇུས་དེ་ག་འདྲ་ནི་དེ་ངོ་སྤྲོད་བྱས། དེ་ནས་ཚེས་25་གི་ཞོགས་ཀས་ང་ཚོ་ད་ཚོགས་བཅར་བ་ཚང་མ་མཉམ་དུ་འཛོམས་ནས་ད་དེ་ནང་ཁ་ཤས་ཅིག་ཡོང་ཐུབ་ཡོད་མ་རེད། མ་གཏོགས་ང་ཚོ་སྦེར་ལིན་ན་ཡོད་པའི་ཨ་ནི་རྒྱ་ནག་གཞུང་ཚབ་མདུན་ལ་སོང་ནས་ཨ་ནི་ངོ་རྒོལ་བྱས། འོ་དེ་འདྲ་བྱས་ནས་ད་ཉི་མ་གཉིས་ཀྱི་ད་ཚོགས་འདུ་གི་མཛད་རིམ་དེ་དེ་འདྲ་རེད། ཚོགས་འདུའི་དབུ་འབྱེད་མཛད་སྒོའི་སྐབས་སྦེར་ལིན་དུ་ཡོད་པའི་ཐའེ་ཝན་དོན་གཅོད་ལས་ཁུངས་ཀྱི་སྐུ་ཚབ་སྐུ་ཞབས་ཞི་ཀྲི་ཝེ་ལགས་ཀྱིས་གསུང་བཤད་གནང་བའི་ནང་། ད་ལྟའི་རྒྱལ་སྤྱིའི་གནས་སྟངས་ལ་འགྱུར་བ་ཆེན་པོ་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་དམར་ཤོག་གཞུང་ལ་འགྱུར་བ་གཏོང་ཐུབ་པའི་ནུས་པ་ལྡན་པ་ནི་ང་ཚོ་འདིར་བཞུགས་ཡོད་པའི་ཚོགས་སྡེ་ཁག་མཉམ་འབྲེལ་བྱ་རྒྱུ་དེ་ཡིན་ཞིང་། དེ་བཞིན་བོད་དང་ལྷོ་སོག་པོ། ཤར་ཏུར་ཀི་སི་ཐན་ལ་སོགས་ནས་ད་བར་དུ་ཐའེ་ཝན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་ཞུ་དང་། མ་འོངས་པར་འདི་ལྟ་བུའི་ཚོགས་འདུ་འཚོགས་དགོས་པ་དང་། དེ་ལས་ཀྱང་གལ་ཆེ་བ་ནི་མཉམ་ལས་བྱེད་རྒྱུ་དེ་ཡིན་པ་གསུངས་འདུག། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱང་དྲ་ལམ་བརྒྱུད་ནས་ཚོགས་འདུ་འདི་ལ་ཞུགས་འདུག། བྱིས་པ་མང་པོ་ཞིག་ལ་ཨོ་ཊི་ཟམ་ལ་སོགས་པའི་དཀའ་ངལ་གྱི་སྐོར་ལ་ཁ་ན་ཏའི་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་དུ་གཟའ་མཇུག་གི་སློབ་གྲྭའི་སློབ་མ་དང་དགེ་རྒན་རྣམ་པ། དེ་བཞིན་ལས་བྱེད་བཅས་ལ་ཟབ་སྦྱོང་ཞིག་སྤྲད་འདུག། བྱིས་པའི་ཨོ་ཊི་ཟམ་དང་དེ་མིན་དཀའ་ངལ་མང་དག་ཞིག་བོད་ཀྱི་སྨན་གཞུང་ནང་གསལ་བ་ལག་ལེན་གནང་བ་ཡིན་ན་གདོང་ལེན་གནང་ཐུབ་རྒྱུ་ཡིན་པ་སྨན་པ་མཁྱེན་རབ་ལགས་ཀྱིས་གསུངས་འདུག། འདི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཨ་མའི་ཟས་བཅུད་དང་གཟུགས་ཁམས། རླུང་ཁམས་འཕྲོད་བསྟེན་ནི་ཕྲུ་གུ་མ་ཆགས་པའི་གོང་དང་ཆགས་པའི་རྗེས་སུ་དོ་སྣང་དང་མཉམ་དུ་ཕ་མ་གཉིས་ནས་སོ་སོའི་ཕྲུ་གུ་བདེ་ཐང་དང་སེམས་ཁམས་འཕྲོད་བསྟེན་བཅས་ཡག་པོ་ཡོང་བར་བསོད་ནམས་ཀྱི་ཚོགས་བསགས་པ། དེ་བཞིན་ཨ་མ་མངལ་མ་ཆགས་པའི་གོང་དང་ཆགས་པའི་རྗེས་སུ་བོད་ལུགས་སྨན་པར་བསྟེན་གཏུགས་གནང་ཐུབ་ཚེ་བྱིས་པ་མང་པོ་ཞིག་ལ་ཨོ་ཊི་ཛིམ་ལ་སོགས་པའི་དཀའ་ངལ་གྱི་འཕྲད་གཞི་མེད་པ། ཕྱི་ཟླ་7་པའི་ཚེས་26་ཉིན་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་དུ་སྐད་ཡིག་སློབ་གྲྭའི་སློབ་མ་དང་དགེ་རྒན་རྣམ་པ། དེ་བཞིན་ལས་བྱེད་བཅས་ལ་ཟབ་སྦྱོང་ཞིག་གནང་བའི་སྐབས་སུ་ཟུར་དུ་ཨེམ་ཆི་མཁྱེན་རབ་རྒྱ་མཚོ་ལགས་སུ་བཅར་འདྲི་ཞུས་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། དེ་ཐང་པོ་ཡོད་དང་མེད་དེ་གས་དེ་ཕྱིའི་སྨན་ཁང་ལ་བརྟག་དཔྱད་བྱས་པ། ལྷག་པར་དུ་བོད་པའི་ཨེམ་ཆི་ལ་ལྟ་བྱས་ནས་རླུང་མཁྲིས་བད་ཀན་གསུམ་དང་འབྱུང་ཁམས་དེ་ཚོ་སྙོམས་པོ་ཞིག་ཡོད་དང་མེད་དེ་ཚོ་ཚང་མ་ལ་ཨ་ནི་བོད་པའི་ཨེམ་ཆི་རྩར་སོང་ནས་ལྟ་རྟོག་དྲི་ཚིམ་གྱི་སྒོ་ནས་བརྟག་དཔྱད་ཡག་པོ་བྱས། དེ་འདྲའི་དཀའ་ངལ་མེད་པ་ཡིན་པ་ཡིན་ན། དེ་མེད་ནོ་གཅིག་པུ་འགྲིག་གོ་མ། དེའི་སྒང་ལ་ཡ་ནི་སོ་སོ་ཕྲུ་གུ་ཡག་པོ་ཅིག་བྱེད་དགོས་ན་ལས་དང་བསོད་ནམས་ཟེར་ཡ་ཅིག་ཡང་འབྲེལ་བ་ཆགས་དགོས་རེད། ཨེམ་ཆི་ལགས་ཁོང་ནས་ད་བར་ནད་པ་བསྟེན་གཏུགས་གནང་ནས་ལོ་ངོ་30་ལྷག་བརྒལ་བ་འགྲོ་བཞིན་པའི་གནས་སྟངས་འོག་རྒྱ་གར་ནང་དུ་དེ་ཙམ་གྱི་ཨོ་ཊི་ཛིམ་དང་འབྲེལ་བའི་ནད་པ་བསྟེན་མཁན་མེད་ཀྱང་ནུབ་ཕྱོགས་རྒྱལ་ཁབ་དང་ཁ་ན་ཌའི་ནང་རང་རེའི་བོད་མི་ཚོར་དཀའ་ངལ་དེ་རིགས་འཕྲད་མཁན་ཇེ་མང་དུ་འགྲོ་བཞིན་པ་ལྟར། ཕ་མ་ཚོས་བོད་པའི་སྨན་གཞུང་ནང་གསལ་ལྟར་གྱི་བོད་པའི་སྨན་པ་ཚོར་ཨ་མའི་ཟས་བཅུད་དང་རླུང་ཁམས། སེམས་ཁམས་འཕྲོད་བསྟེན་བཅས་ལ་བསྟེན་གཏུགས་ཡག་པོ་གནང་ཐུབ་ཚེ་ཨོ་ཊི་ཛིམ་དང་དེ་མིན་བྱིས་པ་དང་འབྲེལ་བའི་དཀའ་ངལ་མང་དག་ཞིག་ལ་ཕན་ཐོགས་ཡོད་པ་ཁོང་ནས་མུ་མཐུད་གསུང་རྒྱུ། ཨ་མའི་གི་གཟུགས་པོ་གི་འཕྲོད་བསྟེན་ཡག་པོ་མེད་པ་ལ་བརྟེན་ནས་སྤུ་གུ་ལ་ནི་ཁོག་པའི་ནང་ཡོད་སྤུ་གུ་ལ་དཀའ་ངལ་འཕྲད་དེ་འདྲ་ནི་སྐྱེ་གི་རེད་ཟེར་ནས་བོད་པའི་སྨན་གཞུང་ནང་ང་དེ་འདྲ་ནི་གསུངས་བཞག་འདུག་བ། འདི་ག་ས་གནས་སུ་བུ་ཕྲུག་ཁག་ཅིག་ལ་ཨོ་ཊི་ཛིམ་ལྟ་བུའི་དཀའ་ངལ་མང་དག་ཞིག་ལ་ཁོང་ནས་བོད་སྨན་མུ་ཏིག་25་དང་དབྱངས་ཅན་རིལ་བུ། རྩ་རླུང་20། ཨར་རྒྱུ་བརྒྱུད་ནས་བསྟེན་གཏུགས་གནང་མཁན་གྱི་ཕ་མར་ཕུལ་བ་བཞིན་ཕན་ནུས་འབྱུང་བཞིན་ཡོད་པ་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་བྱུང་། ཡོད་བ། ད་དེ་གས་དེ་གི་ཅིག་མང་པོ་ཅིག་ལ་ཅིག་གང་ལ་གང་ཅིག་ཕན་གི་འདུག། རྩ་བའི་ད་དེ་གས་ཚོ་མ་ནས་བུ་ལ་ལྷུང་བའི་ལྷན་སྐྱེས་ཀྱི་ནད་སོང་ཙང་བོད་སྨན་གཞུང་ནང་བོད་པའི་ནང་ལ་གསོ་ཁག་པོ་ཡོད་རེད་ཟེར་གསུངས་ཡོད་རེད། ད་ཡིན་ན་ཡང་འོ་དེ་འདྲ་འདྲ་བྱེད་ཀྱི་ནས། རིགས་གཅིག་ཡར་ལོ་17 18་སླེབས་དུས་ནི་སོ་སོ་འདྲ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 ་བོ་ཆགས་ནས་ནི་ ཡག་པོ་ཆགས་འགྲོ་གི་དེ་འདྲ་ཨ་ནི་ཡོང་གི་འདུག། དེ་དང་ཆབས་ཅིག་ཟབ་སྦྱོང་སྤྲོད་མཁན་བསྟན་འཛིན་དཔལ་སྐྱིད་ལགས་ནས་ཁོང་བྱིས་པ་ལོ་ན་མ་སོན་པ་ནས་10་བར་དུ་རྩེད་མོ་བརྒྱུད་ནས་སློབ་ཁྲིད་གནང་མཁན་ཞིག་ཡིན་པའི་སྐོར་དང་། ཁོང་ནས་ཨོ་ཊི་ཛིམ་དང་འབྲེལ་སློབ་སྦྱོང་ཕྲན་བུ་གནང་བ་བཞིན་གངས་ལྗོངས་ཆོས་ལྡན་གླིང་གི་ཤེས་ཡོན་ཚན་པ་དང་ཕ་མའི་ཚོགས་ཆུང་གཉིས་ནས་རེ་འབུལ་གནང་བ་བཞིན་ཟབ་སྦྱོང་ནང་བཅར་ནས་བོད་པའི་སྐད་ཡིག་འཛིན་གྲྭའི་སློབ་མ་རྣམས་ལ་གོ་རྟོགས་དང་། དེ་བཞིན་དགེ་རྒན་དང་ལས་བྱེད་རྣམས་ལ་ཡང་གཅིག་མཚུངས་ཀྱི་ཟབ་སྦྱོང་གནང་བ་བཞིན་ཕན་ཐོགས་ཕྲན་བུ་བྱུང་བའི་རེ་བ་ཡོད་པ་ངོ་སྤྲོད་གནང་བྱུང་། ཆུང་ཆུང་དེ་ལ་ཨ་ནི་ཏོག་ཙམ་ཞིག་མི་འདྲ་ཅིག་ཆགས་ཡོད་ར། འོ་དེ་གིས་ཨ་ནི་ཕན་ཐོགས་བྱུང་བའི་རེ་བ་ཡོད། ཡང་ཁོང་ནས་རྩ་བའི་བྱིས་པ་ Autism Spectrum Disorder གྱི་དཀའ་ངལ་ཡོད་མཁན་ཚོར་ཕ་མ་ཚོའི་ངོས་ནས་གང་ཙམ་གྱི་ཤེས་རྟོགས་བྱུང་མཚམས་སྨན་དཔྱད་བརྒྱུད་རྟགས་མཚན་ར་སྤྲོད་སྔ་པོ་བྱུང་བ་དེ་ཙམ་གྱིས་སོ་སོའི་ཕྲུ་གུར་ཕན་ཐོགས་དང་། གཞུང་ནས་ཀྱང་རོགས་རམ་ཧ་ཅང་མང་པོ་ཡོད་པ་དེ་དག་བླངས་ཐུབ་ཚེ་ཕན་ཐོགས་ཡོད་པ་ངོ་སྤྲོད་གནང་བྱུང་། དེ་འདྲ་ནང་ལ་རྒན་ལགས་ཀྱིས་ཨེ་སའིན་མེན་ཊི་འདྲ་ཞིག་སྤྲད་པ་རེད། རྗེས་ནས་ཀྱི་ཨེ་སའིན་མེན་ཊི་དེ་ལ་སོ་སོའི་ངོས་ནས་ཕར་འགྲོ་བྱས། ཨོ་ཨེ་སའིན་མེན་ཊི་དེ་ང་ཨེ་འདྲ་བྱེད་རྩིས་ཡོད། ཁྱོད་རང་ག་འདྲ་བྱེད་ཡིན་པས་ལབ་ནས་ཕར་ཨིན་ཀླུ་ཌི་ཨེ་པོ་རོཆ་བྱས་རོགས་དང་། ཕྱི་ལོགས་ལ་རྩེད་མོ་རྩེ་གི་ཡོད་ན་རྩེད་མོ་རྩེ་དུས་ང་ཚོ་གེམ་འདི་རྩེ་ཡིན། སོ་ཀར་རྩེ་ཡིན། ཁྱེད་རང་གིས་མཉམ་པོ་རྩེ་གི་ཡིན་པས་ལབ་ནས་སྐད་བཏང་ཡ་འགྲོ་དང་། དེ་འདྲས་ཚུར་ཨིན་ཝོལབ་བྱས་དེ་དཔེ་གལ་ཆེན་པོ་རེད། དེ་བཞིན་ཕ་མའི་ངོས་ནས་ཀྱང་སོ་སོའི་ཕྲུ་གུར་ཨོ་ཊི་ཛིམ་གྱི་དཀའ་ངལ་གཙོ་བོ་འབྲེལ་ལམ་དང་སློབ་སྦྱོང་། བྱེད་སྒོར་འཕོ་འགྱུར། ཚོར་ཤེས་ཀྱི་ནུས་པ་བཅས་ལ་ཕྲུ་གུ་བྱིངས་དང་མི་འདྲ་བ་ཡོད་བསམ་ནས་མ་བཞུགས་པར་སྤྱི་ཚོགས་ཀྱི་བྱེད་སྒོ་ཁག་ནང་གང་ཐུབ་ཀྱིས་མཉམ་ཞུགས་གནང་ཐབས་དང་། དེ་མིན་ཕྲུ་གུ་ནང་ཁུལ་དབར་རོགས་རམ་དང་ལས་བྱེད་དགེ་རྒན་བཅས་ནས་དམིགས་བསལ་གྱི་གོ་རྟོགས་ཡོད་པའི་རྒྱབ་སྐྱོར་གནང་ཐུབ་ན་ཕན་ཐོགས་ཡོད་པ་གསུངས་བྱུང་། ཨོ་ཊི་ཛིམ་ཟབ་སྦྱོང་དེ་བརྒྱུད་སྐད་ཡིག་འཛིན་གྲྭའི་སློབ་མ་ཕན་ཚུན་དང་དགེ་རྒན་ལས་བྱེད་སློབ་ཕྲུག་དབར་གོ་རྟོགས་བསྐྲུན་ནས་མ་འོངས་པར་དཀའ་ངལ་ཡོད་པའི་བུ་ཕྲུག་ཚོར་སྡིངས་ཆ་དང་གོ་སྐབས་གཅིག་པ་ཞིག་ཐོབ་རྒྱུར་དམིགས་ནས་གོ་སྒྲིག་གནང་བ་ཤེས་ཡོན་འགན་འཛིན་འོད་ཟེར་ལྷ་མོ་ལགས་ནས་འགྲེལ་བརྗོད་གནང་བྱུང་། མང་ཤས་ཅིག་ཡོད་པ་གི་འདུག་བྱས་ནས་ང་ཚོ་ལ་ཤེས་རྟོགས་ཡོང་གི་འདུག་སྟེ། དེ་ནས་དམིགས་བསལ་གྱི་ཕ་མ་ཚོ་ཚུར་ཐོན་བྱས་ད་ང་ཚོ་ལ་འདི་འདྲའི་ཅིག་གི་རོགས་རམ་དགོས། མཐུན་འགྱུར་སྦྱར་རོགས་བྱེད། འདི་འདྲའི་དཀའ་ངལ་འདུག་ལབ་ནས་ཨེ་འདྲ་ཡང་དམིགས་བསལ་འདི་འདྲའི་ད་བྱུང་ངེས་མི་འདུག། ཡང་ཕ་མའི་ཚོགས་ཆུང་གི་ཚོགས་གཞོན་ཚེ་རིང་བདེ་སྐྱིད་ལགས་ནས་མཉམ་རུབ་ཀྱི་ལས་འགུལ་དེ་བཞིན་གོམ་སྟབས་དང་པོ་ཞིག་ཡིན་པ་དང་། མ་འོངས་པར་དེ་འདྲའི་ལས་གཞི་གང་ཐུབ་སྤེལ་ནས་སྤྱི་ཚོགས་ཡོངས་ལ་དེ་རིགས་དཀའ་ངལ་འཕྲད་པ་རྣམས་ལ་གཅིག་མཚུངས་ཀྱི་གཟིགས་རྟོག་གནང་ཐུབ་པའི་རེ་བ་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཡར་རྒྱས་གཏང་དགོས་ཡས་ཀྱི་ག་རེ་ག་རེ་ཕེ་སི་ལི་ཊི་སྤྲད་དགོས་འདུག་ང་རང་ཚོ་ངོས་ནས་རྗེས་མ་མ་འོངས་པ་ཐབས་ཤེས་བྱེད་ཀྱི་ཡིན། ད་དུང་The American Psychiatric Association འམ་ཨ་རིའི་སེམས་གཅོང་བཅོས་ཐབས་ཀྱི་ཚོགས་པས་ཨོ་ཊི་ཛིམ་གྱི་དཀའ་ངལ་དེ་བཞིན་སྤྱོད་ཚུལ་དང་སྤྱི་ཚོགས་ཀྱི་སྒྲིག་ལམ་གཞིར་བཟུང་སྟེ་སྡེ་ཚན་གསུམ་དུ་དབྱེ་ནས་རྟགས་མཚན་ལ་གཞིགས་ནས་རྒྱབ་སྐྱོར་དང་རོགས་རམ་ཆེ་ཆུང་ངོ་སྤྲོད་གནང་ཡོད་པ་མ་ཟད། དེ་ལྟ་བུའི་ཕྲུ་གུ་ཚོ་ལོ་3་མ་ཟིན་གོང་ལ་རྟགས་མཚན་ཡོང་གི་ཡོད་པ་བཞིན་ཕ་མ་ཚོས་དམིགས་བསལ་དོ་སྣང་སྤྲོད་དགོས་པ་བཅས་ཀྱི་ལུང་འདྲེན་གནང་འདུག། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད། སུད་སི་ཁུལ་དུ་ཕེབས་ཡོད་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་གིས་སུད་སི་ཁུལ་གྱི་འབྲེལ་ཡོད་གཞུང་དང་གཞུང་འབྲེལ་མིན་པའི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་རྗེས་བོད་རིགས་རྣམས་དང་ལྷན་དུ་དགོངས་འཆར་བརྗེ་རེས་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྤྱི་ཟླ་10་པའི་ཚེས་26་རེས་གཟའ་སྤེན་པའི་གུང་གསེང་དང་སྟབས་བསྟུན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་སུད་སི་གྲོང་རྡལ་ཡོ་ནའི་ཁུལ་ཚོང་གསོལ་མགྲོན་ཁང་གི་ཚོགས་ཁང་གི་ནང་མི་གྲངས་100་མ་ཟིན་ཙམ་ལྷན་འཛོམས་ཀྱི་ཐོག་ཡོ་རོབ་ཁུལ་སྐོར་སྐྱོད་ཞུ་གཏུག་གནང་མཁན་སྤྱི་འཐུས་བློ་བཟང་རྒྱ་མཚོ། དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན། བསྟན་འཛིན་ཆོས་འཛིན་ལགས་ནས་སུད་སི་ཁུལ་ཉིན་གྲངས་བདུན་གྱི་རིང་ཞུ་གཏུག་གནང་པའི་བརྒྱུད་རིམ་ངོ་སྤྲོད་གནང་པའི་རྗེས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་སྤྱི་འཐུས་བློ་བཟང་རྒྱ་མཚོ་ལགས་སུ་ཞུ་གཏུག་གནང་པའི་བརྒྱུད་རིམ་གྱི་ཁྲོད་མི་སྣ་སུ་དང་སུ་མཇལ་འཕྲད་གནང་ཡོད། བཀའ་མོལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་སུད་སི་གི་ནང་ལོགས་ལ་ད་གཙོ་བོ་དེ་ད་ལྟ་རྒྱ་ནག་མཉམ་དུ་ཚོང་འབྲེལ་གྱི་ཤུགས་ཆེན་པོ་ཞིག་ཡིན་དུས་སྐབས་ལ་ཚོང་འབྲེལ་གྱི་ཡིག་ཆ་དེ་འགྱུར་བ་ཞིག་འགྲོ་གི་འདུག། ད་ལྟ་2013་ལ་ཚོང་འབྲེལ་གྱི་Free Trade Agreement ཞུ་གི་རེད་བ། འདི་ཚོང་འབྲེལ་འདི་ད་ལྟ་འགོ་ནས་བཞག་ཡ་གི་ལམ་ཁ་ཞིག་འདུག། འདིའི་སྐབས་ལ་ནི་ཁོ་རང་ཚོ་ཞུ་སྐུལ་བྱས་ནས་འདི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་བོད་ནང་ལོགས་ཀྱི་གནད་དོན་འདི་ག་ལ་ཡིན་གཅིག་མིན་གཅིག་འདི་ནང་ལ་བཀོད་དགོས་འདུག་ཟེར་ཡ་གི་འདི་འདྲས་ཀྱི་འབོད་སྐུལ་བྱས་གཅིག་བྱས། རིང་མིན་སུད་སི་གཞུང་དང་རྒྱ་ནག་གཞུང་དབར་རང་དབང་ཚོང་འབྲེལ་ཆིངས་ཡིག་གི་དུས་ཡུན་ཕར་འགྱངས་གནང་པའི་སྐབས་ཆ་རྐྱེན་གྱི་གཙོ་བོར་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་དགོས་པའི་གནད་དོན་གླེང་དགོས་པའི་འབོད་སྐུལ་ཞུས་པ་དང་ཆབས་ཅིག་བོད་རིགས་སྐྱབས་བཅོལ་གྱི་ཐོབ་ཐང་མ་རག་པ་ཚོར་དགོངས་བཞེས་བསྐྱར་མ་གནང་དགོས་པའི་འབོད་སྐུལ་ཀྱང་ཞུ་རྒྱུ་བྱུང་། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་སྐབས་ཀྱང་བོད་ནང་མུ་མཐུད་དཀའ་ངལ་ཡོད་པའི་གནད་དོན་རྣམས་ངོ་སྤྲོད་ཞུས་པའི་ལམ་ནས་བོད་ནང་སྔར་ལས་ལྷག་པའི་གཟིགས་ཞིབ་དགོས་པའི་སྐུལ་མ་ཞུ་རྒྱུ་བྱུང་ཅེས། ད་རྒྱལ་ཚོགས་ཚོགས་པའི་སྐབས་ལ་ཡིན་ནའི་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་བསྐྱར་ཞིབ་བྱེད་པའི་སྐབས་ལ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་བསྐྱར་ཞིབ་བྱེད་པའི་སྐབས་ལ་ཨ་ནི་བོད་དོན་སྒང་ལ་ག་འདྲས་ཁོ་རང་ཚོ་ལ་སྐུ་མཁྱེན་འདི་སྒང་ལ་གནད་དོན་འདི་ཚོ་གླེང་རོགས་བྱེད། ཡར་གླེང་རོགས་བྱེད། ཨ་ནི་འདི་གིས་རྒྱ་ནག་ལ་བརྡ་ལན་ཅིག་སྤྲད་ཀྱི་འདུག་ཟེར་ནས་འདི་འདྲས་ཀྱི་ཡང་དེ་ཐབས་ཤེས་དང་འདི་འདྲས་ཀྱི་ཞུ་གཏུག་ཁ་ཤས་ཤིག་བྱེད་གོ་སྐབས་བྱུང་སོང་། དེ་བཞིན་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ནས་སུད་སི་བོད་རིགས་མི་མང་ཚོར་དམིགས་ཏེ་རེ་སྐུལ་འགྲེལ་བརྗོད་གནང་དོན་དུ། དམིགས་བསལ་སུད་སི་ལ་རང་ང་ཚོ་དམིགས་བྱས་ཞུ་བ་ཡིན་ན། ད་རྒྱ་ནག་མཉམ་དུ་ད་ལྟ་ཁྲེལ་མེད་ཀྱི་ག་ཞུ་རེད། གན་རྒྱ་ཞུ་བ། ད་ལྟ་དེ་Free Trade Agreement FTA དེ་སྐོར་ལ་ཡ་ཕལ་ཆེར་གྲོས་ཚོགས་འཐུས་མི་མང་པོ་ཞིག་གླེང་སློང་གནང་ཡ་གི་དེ་འདྲས་ཞིག་ད་ད་ལྟ་དེ་ཚོང་གི་སྔོན་ལ་འགྲོ་བ་མིའི་ཐོབ་ཐང་ཡིན་གསུང་ཡ་ཞུ་ར། ད་དེ་ནང་ལ་ང་ཚོའི་ཞུ་གཏུག་ནང་ལོགས་ལ་ཡ་བོད་དོན་དེ་ཡིན་གཅིག་མིན་གཅིག་གླེང་དགོས་ཡོད་དེ་འདྲས་ཞུས་ཡོད། བྱས་ཙང་ད་ཡོང་རྒྱུའི་དུས་ཚོད་ལ་དེ་འདྲས་ཞིག་ཆགས་བྱས་གང་ལྟར་ཕ་གིར་འགྲོ་མ་འགྲོ་བྱུང་བྱས་མི་མང་གི་ཚོགས་ཆེན་དང་རེ་ཕ་རེན་ཌམ་དེ་འདྲའི་ཐོག་ལ་འགྲོ་བ་ཡིན་ན་ང་རང་ཚོ་མི་མང་ཚང་མའི་ངོས་ནས་དེ་ཐོག་ལ་ཡ་མཉམ་ཞུགས་གནང་བྱས་ཅིག་ཡང་གུས་པ་གསར་འགོད་པས་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་སུ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། སུད་སི་ནང་ལ་གནས་སྡོད་བྱེད་བསྡད་མཁན་བོད་རིགས་མི་མང་གི་ཐོག་ལ་ཞུས་པ་ཡིན་ན། སྤྱི་བཏང་གི་ཅིག་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཆབ་སྲིད་གང་ས་ཅི་ཐད་ཐོག་ལ་འགན་བཞེས་སྟངས་ཡིན་ན་འདྲ། ད་ག་ནང་བཞིན་གྱི་འདི་ལ་ཅིག་ཚོགས་པ་ཁག་ཡིན་ན་མཉམ་རུབ་ཀྱི་ཐོག་ལ་ཡིན་ན་འདྲ། ད་ག་ནང་བཞིན་ད་སྐུ་ཚབ་དོན་གཅོད་རེད། དེའི་བར་སུ་འབྲེལ་ལམ་ཡིན་ན་འདྲ། གང་ལྟར་ཚང་མ་འགན་མཉམ་འཁུར་བྱས་ནས་ནི་ལས་དོན་ཡག་པོ་སྒྲུབ་ཀྱི་འདུག་བསམ་པའི་ནི་ཚོར་སྣང་བྱུང་སོང་། སྤྱི་འཐུས་རྣམས་སུད་སི་ནང་བདུན་ཕྲག་གཅིག་གི་རིང་སྐོར་སྐྱོད་གནང་པའི་བརྒྱུད་རིམ་གྱི་ཁྲོད་གཞུང་དང་གཞུང་འབྲེལ་མིན་པའི་དབུ་ཁྲིད་མཇལ་འཕྲད་དང་། དེ་བཞིན་བོད་རིགས་མི་མང་རྣམས་དང་ལྷན་འཛོམས་གནང་པ་བརྒྱུད་གཟིགས་ཚུལ་ཡག་པོ་བྱུང་བའི་འགྲེལ་བརྗོད་གནང་བྱུང་། མཇུག་ཏུ་ཚོགས་འདུའི་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ང་ཚོ་ལ་ཡང་མར་གསུང་དུས་ཙམ་པ་རྒྱལ་བའི་གི་བཀའ་དྲིན་དྲན་པ་དང་དེ་གའི་ཁོ་རང་ཚོ་གསུམ་ཆ་ལོག་གི་ཧ་ལས་པའི་ཡག་པོ་གསུངས་སོང་། འདི་གསུངས་པ་ནང་བཞིན་གཅིག་གིས་སྤྱི་འཐུས་ཀྱི་ཚོགས་འདུའི་ནང་ལོགས་ལ་ཡ་སྤྱི་འཐུས་ཚོགས་པའི་སྐབས་ལ་ཡ་ཨ་ནི་ཁོར་ཡུག་བཟང་པོ་ཅིག་ནང་ལ་ཡ་དེ་རིང་ནང་བཞིན་ཡག་པོ་བྱས་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད། འདི་མ་གཏོགས་ང་ཚོ་ད་ལྟ་མི་མང་མང་པོ་ཅིག་གི་སེམས་ལ་ཡ་རྨ་ཁ་བཟོས་བསྡད་པ་འདི་ཡ་ངས་ཡག་ཅིག་ཞུས་ཡོད། ད་འདི་གཙོ་བོ་ཅིག་ཁོ་རང་ཚོ་དེ་མཁྱེན་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཁོ་རང་ཚོ་དེ་ཕེབས་པ་དེ་ང་ཚོ་གསལ་བཤད་དཔེ་མི་སྲིད་ཡག་པོ་ཞིག་གནང་སོང་བསམ་གྱི་འདུག་དེ་མ་འོངས་པའི་ང་ཚོ་དེ་རིང་དུས་ཚོད་ཆུ་ཚོད་དང་པོ་བར་དུ་རེད། དེ་ནས་ཆུ་ཚོད་2་པ་བར་དུ་ང་ཚོ་ཕར་རྒྱང་དྲི་བ་དེ་ག་ཚ་དོགས་པ་ཡོད་དེ་གསལ་འདུག་ཡག་པོ་ཞིག་གནང་སོང་ང་། དེ་ང་ཡིན་ནའི་ཅིག་དེ་སླེབས་པ་དེ་གོ་ཆོད་སོང་ཞུ་ར་ཅིག་སྤྱི་འཐུས་རྣམས་ལ་མི་མང་གི་ཁྲོད་ནས་མི་གྲངས་12་ནས་དྲི་བ་འབུལ་ལམ་ཞུས་པ་དང་། མི་གྲངས་11་ནས་སྤྱི་འཐུས་རྣམས་ཀྱི་ཕྱག་ལས་གནང་ཕྱོགས་ལ་མི་མང་འདོད་བློ་ཁེངས་པོ་རང་ཡོང་གི་མེད་པའི་རྣམ་འགྱུར་གྲང་ཤུར་ཤུར་བཏོན་སོང་། སྤྱི་འཐུས་རྣམས་སུད་སི་ནང་གི་མཛད་འཆར་ཁག་གྲུབ་པའི་མཚམས། འཇར་མ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཕེབས་གཏན་འཁེལ་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཡོ་ནའི་ནང་སྤྱི་འཐུས་ཚོས་གསུང་བཤད་གནང་སའི་ཚོགས་ཁང་དེའི་ནང་ནས་ཞུ་གི་ཡོད། བལ་ཡུལ་གྱི་དགེ་འདུན་ཤེས་རིག་ལྷན་ཚོགས་ཀྱི་ཁྱབ་ཁོངས་རི་བོ་དགེ་ལྡན་པའི་དགོན་སྡེ་ཁག་བརྒྱུད་ནས་ལོ་ལྟར་རེས་མོས་ཀྱིས་འཇམ་དབྱངས་དགུན་ཆོས་གོ་སྒྲིག་ཞུ་བཞིན་ཡོད་པ་ལྟར། 2024་ལོའི་འཇམ་དབྱངས་དགུན་ཆོས་དེ་ཀོ་པན་འོག་མིན་བྱང་ཆུབ་ཆོས་གླིང་དགོན་པར་ཟླ་བ་10་པའི་ཚེས་13་ནས་དབུ་འཛུགས་གནང་སྟེ་ཚེས་27་བར་ཚོགས་ཡོད་པ་རེད། ཐེངས་འདིའི་འཇམ་དབྱངས་དགུན་ཆོས་སྐབས་དགེ་འདུན་པའི་དགོན་སྡེ་བརྒྱད་དང་ཆོས་བརྒྱུད་ཁག་གཞན་ནས་ཀྱང་མཉམ་ཞུགས་གནང་སྟེ་ཚད་མའི་གཞུང་ལ་བགྲོ་གླེང་དང་དམ་བཅའ་སོགས་ཚོགས་ཡོད་པ་རེད། དེ་དང་འབྲེལ་བལ་ཡུལ་དགེ་འདུན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་རྒྱལ་མཚན་བཟོད་པ་ལགས་ཀྱིས་བཀའ་འདྲི་ཞུས་པར། དགོན་པ་ཁག་ལ་རྒྱུན་ལྡན་གྱི་ཚོགས་ར་ལྟར་མིན་པར་དམིགས་བསལ་འདུས་ཆེ་བའི་ཉམས་མྱོང་ཡག་པོ་བྱུང་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། འཇམ་དབྱངས་དགུན་ཆོས་འདི་བཞིན་ལོ་ལྟར་དགེ་འདུན་པའི་དགོན་པ་ཁག་བརྒྱད་ཀྱི་བར་རེས་མོས་ཀྱིས་གོ་སྒྲིག་གནང་གི་ཡོད་པ་ལྟར། ལོ་རྗེས་མའི་འཇམ་དབྱངས་དགུན་ཆོས་དེ་བཞིན་བལ་ཡུལ་འཕགས་པ་བྱམས་མགོན་དགའ་ལྡན་བྱམས་པ་གླིང་དགོན་པར་ཡོངས་གྲགས་སུ་གསེར་ཀོང་དགོན་པ་ཞེས་པར་འཚོགས་རྒྱུ་གཏན་འཁེལ་ཡོད་པ་རེད་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་བརྙན་འཕྲིན་དང་རླུང་འཕྲིན། ཡུ་ཊུབ། ངོ་དེབ་བརྒྱུད་ལམ་ཞིག་གི་ཐོག་ལ་དུས་གཅིག་ཏུ་རྒྱང་སྲིང་བྱེད་ཀྱི་ཡོད། ད་བདེ་མོ་བྱོས།